ཅིག་རེད་རེད་རེད་སི་ལེ། སེམས་གཏམ་འདྲ་ཅིག་བཤད། ཨོ་ཡ་ག་ལེ། སྐད་ཆ་བཤད་ཤོག་ཨོ་ཡ། འདྲ་ཅིག་རེད། ཁྱི་དྲུག་པ་དྲན་ཤེས་ལ་མེད། ཤེས་ག་ལེ་ར། ད་ངོ་མ་དེ་འདྲ་གི་རྣམ་པ་ཅིག་རེད་ག་ལེ། རེད་རེད། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ངོ་མ་ཡག་མོ་ཅིག་ལན་དེ། རེད། དེ་ནས་ད་རེས་དེ་ཟེར་མ་རེད། ང་ཚོའི་དེ་རིང་གི་ཐད་གཏོང་ཁང་ནང་ལ་དོན་གྱི་ལྷ་སྐྱིད་ཀྱི་ད་གླུ་རྐྱང་རྐྱང་ལེན་འདི་རེད་ལ། རེད་རེད། ད་དེ་ཚང་མ་ང་ཚོའི་ཐད་གཏོང་ད་ལྟ་ལྟ་བཞིན་པའི་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་རེད། རེད་རེད་རེད། ཡིན་ན་ཡང་ད་ལྷ་སྐྱིད་ཀྱི་སྙན་ངག་ཅན་དེ་བཟོ་རྒྱུ་དེ་ཁྱོད་ཚང་གི་རེད་མྱོང་། སི་ལེ་ཡིན། དེ་ ཁོ་ཚོས་རོལ་མ་མྱོང་མ་ཟད་ངས་རོལ་མ་མྱོང་། རེད། ངོ་མ་རོལ་མ་མྱོང་། ཡ་ཡ། ཅིག་རེད། ངས་རེད་མ་མྱོང་། རེད་གོ་ཅི་མོ། ངས་རེད་མ་མྱོང་། ལན་འདེབས་ཀྱི་དུ་མང་པོ་རེད་མྱོང་། སྙན་ངག་ཅན་དེ་རེད་མ་མྱོང་། ལགས་སེ་ལགས་སེ། འདི་ནི་ཁྱེད་དེ་རིང་ཐེངས་དང་པོ་ཡིན་ཟེར་གོ། ང་ཐེངས་དང་པོ་ཡིན། དེ་རིང་ང་ཚོ་ཚང་མ་ཐེངས་དང་པོ་རེད་གོ། རེད་ཐེངས་དང་པོ། དེ་ནི་ང་ཚོས་ལྷ་སྐྱིད་ཀྱི་སྙན་ངག་ཐུང་ཐུང་ཅིག་གྲ་སྒྲིག་བཟོས་ཟེར་ལེ། རེད། དེ་ནི་ང་ཚོས་ཡ། གྲོགས་པོ་ཚང་མ་ལ་ཁྱེད་ཀྱི་སྙན་ངག་དེ་ཅིག་གྱེར་འདོན་ཅིག་གཟིགས་ཤོག་ལགས་སོ། རེད། དེ་ནི་ད་ཐེངས་ཀྱི་ཅིག་གི་ལེ་ཚན་འདི་བརྗོད་དོན་ཡང་ཅིག་ང་ཚོ་མཉམ་དུ་ཕ་ཡུལ་ལ་ལོག་ཕ་ཡུལ་ལ་ལོག་ཟེར་གི་ན། དེ་གི་དེ་རིང་ངས་དེ་ནི་ཕ་ཡུལ་ཟེར་བ་ནི་སྙན་ངག་ཐུང་ཐུང་ཟིག་དང་འདི་གྱེར་འདོན་ཡིན། ལགས་སེ། ད་འོ་སི་ཆ་ལ་ཞིག་རྒྱག་རེད། དེ་ཅིག་གི་ཆ་ལ། བཀའ་དྲིན་ཆེ། ད་ང་ཚོ་ད་ལྟ་ཡིད་དབང་འཕྲོག་བྱེད་ཟེར། ཕ་ཡུལ་ལགས། སྔོ་བསངས་གཡུ་ཡི་གཞི་མས་ཕྱུག་འདྲའི་ཀུན་གསལ་སྒེག་མོའི་བཞིན་རས་ལ། ལྡེམ་ལྡེམ་གཡོ་བའི་ཆུ་འཛིན་གསར་བའི་རས་དཀར་བཀྲམ་མོ་གཡོལ་བ་བཞིན། དཀར་དམར་ཆུ་སྐྱེས་གཞོན་པའི་ལང་ཚོ་སུ་ལ་འགྲན་པའི་ཟོལ་གྱིས་ཏེ། ཨེ་མ་གསལ་ལྡན་རི་ཆུ་ནགས་ཚལ་བཟོ་མཁས་པུར་གྱིས་བྱས་པ་འདྲ། སྦྲ་ནག་གྲུ་བཞིའི་རི་བོའི་མཐའ་ན་དཀར་ནག་ནོར་ལུག་སྐར་ཚོགས་བཀྲ། རྟ་ཕོ་འཚེར་སྐད་ལུག་ཁྱུའི་འབའ་སྒྲ་སྒོར་སྒོའི་གཞོགས་དབྱངས་རྣ་བར་སྙན། རྡོ་མཁར་སྨུག་པོ་ཕ་ཁྱིམ་འགྲམ་ན་འབྲུ་རིགས་སྣ་བརྒྱའི་སྙེ་མ་དུད། ཨེ་མ་མཐོ་སྒང་ཁ་བའི་ཟས་རིགས་རང་བྱུང་འཚོ་བཅུད་བླ་ན་འཕགས། སྐྲ་ལོའི་ཉག་མ་དྭངས་ལྟར་དཀར་བའི་རྒན་པོ་རྣམས་ནི་འཛུམ་གྱིས་འཚོ། སྤོབས་པའི་རི་དར་མཁའ་རུ་འཕགས་པའི་གཞོན་སྐྱེས་དག་ནི་སྙན་གྲགས་འབར། ཤེས་བྱའི་པད་ཚལ་ཞིམ་མངར་འཚོལ་བའི་ན་ཆུང་ཚོགས་ཀྱི་དབྱངས་གསལ་གྱེར། ཨེ་མ་གངས་ཅན་ཤེས་རིག་གཏེར་ཆེན་ཡངས་པའི་ཕ་མཐར་ཁྱབ་གྱུར་ཅིག་བཀའ་དྲིན་ཆེ། ཁྱབ་གྱུར་ཅིག་ཁྱབ་གྱུར་ཅིག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཡག་མོ་ཅིག་དྲན་འདུག་ཡག་པོ་དྲན་གཏོང་ཡག་མོ་ཅིག་དྲན་འདུག་ལགས་སེ་ལགས་སེ་ལགས་སེ། ང་ཡིན་ན་ད་དེ་རིང་ཆེད་སྦྱོང་མ་ར། ཁྱེད་རང་ནི་ཡག་པོ་གཏོང་ཁྲ་བསམ་འདུག་ཅི་བསམ་ན། དཔེ་རེད། དཔེ་རེད། ངོ་མ་ཅན་གི་དཔེ་མ་སྲིད་པ་ཡག་པོ་རེད་བསམ་འདུག་ཁོ་རུ་མ་གཞི་སྐད་ཡག་མོ་ཡོད་ར། རེད་རེད། ངས་རེད། རེད། ངོ་མ་ང་ཚོའི་ལྷ་སྐྱིད་འདྲ་ཅིག་ཡིན་ན་ཡང་དོན་འགྲུབ་རེད། ཁོ་རང་གི་བོད་ཡིག་དེ་ཚོ་ཡིན་ན་ཡང་རང་གཞུང་བཟོ། ཨ་ནི་ངོ་མ་ད་ལྟ་འདྲ་ཅིག་ནི་སྙན་ངག་གྱེར་ནས་དོན་འགྲུབ་བཟོ་རྒྱུ་དེ་འདྲ་ཅིག་ནི་དཔེ་མ་སྲིད་པ་ཡག་པོ་ར། རེད་རེད་རེད། རེད་རེད་རེད། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་སྐུ་མགྲོན་གཉིས་ཕེབས་རེད། ད་ད་ལྟ་དམངས་གླུ་ཅིག་རེ་ལེན་ཡོད་རེད། རེད་རེད། བདེ་སྐྱིད་ཚེ་རིང་འདྲ་ཞིག་ནི་ད་ཕལ་ཆེར་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་ཆ་རྒྱུས་ཡོད་ར། རེད་རེད་རེད། གཞས་མ་གཏོང་ལེན་མཁན་འདྲ་ཞིག་ནི་ཧ་ཅང་མཁས་པ་ཞིག་རེད། རེད་རེད་རེད། ད་དེ་རིང་འུ་གཉིས་གོ་སྐབས་དེ་གཏོང་ཉན་གྱི་མ་ར། ཨ་རེད། གཞས་མ་གཏོང་ཅིག་ལེན་ཟེར་ལེན། དེ་དགའ་འདུག་དགའ་འདུག་ནི། རེད་རེད་རེད། ཏོག་ཏོག་ཡིན། གཞས་མ་བཏང་ཨེ། ཨང་ཡ། སྤྱིར་བཏང་ད་གཞས་མ་བཏང་ཟེར་དུས་ཡང་། ང་ཚོ་ས་གནས་ཀྱི་རིག་གནས་ཀྱི་མ་ར། ཕྱི་རོལ་རྒྱལ་ཁབ་ནས་ཚུར་འདྲེན་ཡིན་ཟེར་ར། རེད། རེད་རེད། དེ་ཡིན་ན་ཡང་ད་དེ་འདྲ་འདྲེན་ཡིན་ཟེར་མང་པོ་ཡོད་ར། རེད་རེད། དཔེར་ན་ནང་ཆོས་ཡང་འདྲ་འདྲ་ར། རེད། རེད་རེད། དེ་ཡིན་ད་རིག་གནས་དེ་རང་རང་དགོས་མཁོ་ཡག་པོ་ཅིག་ཅིག་ཤེས་ན། རེད་རེད། དེ་རང་རང་གི་རིག་གནས་འགྱུར་འགྲོ་ལས་ཀྱི་དེ་མོ་ཞིག་དེ་ཡོད་ར། ལགས་སེ། རེད་རེད་རེད། དེ་ཡིན་དུས་ང་ལོ་འདི་ཚོ་རང་རང་ལ་ཟེར་དགོས་རེད། གཞས་མ་བཏང་གི་གླུ་དེ་ཚོ་གཏོང་དེ་རྒྱུ་མཚན་གཅིག་རེད་རེད། དེ་ཡིན་ཟེར། ལགས་སེ། མ་འོངས་པར་ང་ཚོ་ངོ་མ་རང་རང་གི་ཁྱད་ཆོས་ལྡན་པའི་གཞས་མ་བཏང་ཅིག་མཇལ་ཐུབ་སམ། དེ་ནས་ན་ནིང་ངས་རང་གི་དེ་འདྲ་གསར་དུ་བརྩམས་པའི་ཅིག་དེ་འདྲ་ན་ནིང་གི་གླུ་གསར་པ་ཞིག་རེད། ད་ན་ནིང་ལགས་སེ། སྐྱ་པོ་ཟེར་གྱི་དེ་ཅི་འདོན་རེད། རེད། སྐྱ་པོ་རེད། ད་ལྟ་ཡིན། ཡའོ། ཟད་པར་སོང་པར་ར་པར་ངུ་པར་ཡུ་པར་ཡོང་པར་ཤོང་པར་རྡོ་པར་རྫ་པར་སྐད་པར་ཤོག་པར་ཤོག་པར་སྐྱ་པར། ཨ་ཕའི་ཁ་ཕོ་རེ་ཡོད་ན་ཅི་ཕུར་དགོས་རེད་ཟེར་ཡའོ། ཨ་མའི་ཅི་ཕོ་རེ་ཡིན་ན་ཅི་ཕུར་དགོས་རེད་ཟེར་ཡའོ། ཨ་ཁུ་ཨ་ནེ་ཨ་ཡང་ཚང་མ་ཅི་ཕུར་མེད་ན་ཆུ་ཕུར་གང་ཟེར་ལོ་མ་ཟེར། ཅི་ཕུར་ཡོད་ན་ལུས་དགའ་ཆང་ཅི་ཁུ་བོ་ཡོང་འགྲོ། ཅི་ཕུར་ཡོད་ན་ལུས་བཟང་བཟང་བཟང་བྱེད་མཁན་ཇེ་མང་། ཅི་ཕུར་ཡོད་ན་ལུས་སྐྱིད་ནམ་ལ་མཛེས་མ་སུ་ཆོག་ཅི་ཕུར་ཡོད་ན་ལུས་ཡག་ཡག་ཡག་བྱེད་ནས་འགྲོ་ཆོག་ཡིན་ནའང་ཅི་ཕུར་ད་ལོ་ནོར་ཚན་སོང་ནང་དོན་ཟ་མ་རེད། ང་ཚོ་ཤིང་སྡོང་མང་པོ་རྒྱག་དགོས་ས་རེད་མ་གཏོགས་ཤེས་ནང་རྒྱག་དགོས་ནི་རེད། ནང་ནང་གཏོང་དགོས་ནི་གཉིས་ད་ལོ་འཕྲོ་དགོས་ནི་བསམ་ལོ་ད་གང་མ་ཤེས་དེ་དང་མཉམ་དུ་གཞི་སོང་བ་ཁྱེད་ཀྱིས་ཤེས་སོང་ཨེ། ཕོ་སང་གང་མ་ཤེས་དེ་གཅིག་ཏུ་ཡ་སོང་བ་ཁྱེད་ཀྱིས་མཚོན་བ་ཨེ། མ་རེད་ལ་ལི་རེད་ལི་རེད་ལ་ལང་རེད་ལང་གཉིས་པ་རྐང་པ་དང་པོ་དེ་རང་གི་སྤོ། མ་རེད་ལ་ལོ་རེད་ལོ་རེད་ལ་སྒོ་རེད་སྒོ་ཞེས་པ་ཟེར་ག་བདེ་མོ་དེ་རང་གིས་འཚོ། མ་རེད་ལ་ཚེ་རེད་ཚེ་རེད་ལ་རིང་རེད་ཚེ་དེའི་དོན་དེ་གི་རིན་ཐང་དེ་རང་གིས་དྲན་ཨེ། ཅི་ཕུར་མེད་ན་ཕུ་སང་ཡོད་ཆོག་ཅི་ཕུར་མེད་ན། ངས་ཚོ་ཡར་ལངས་མཆོང་གི་ལ་མི་སང་ཤོག་ང་ཚོ་ཅི་ཕུར་ཅི་ཕུར། ཁྱོད་ཤེས་ས་རེད། འཇོག་པ་མ་བདེ། མ་རྩ་ནས་ཤེས་ས་མ་རེད། 抖音。